སློབ་ཕྲུག་རྣམ་པ་ལྷན་རྒྱས་འཚམས་འདྲི་བཀྲ་ཤིས་བདེ་ལེགས། རྒྱལ་སྲས་ལག་ལེན་37མའི་ཤོ་ལོ་ཀ་གཅིག་གི་ཀློག་རྩལ་གྱི་སྦྱོང་བརྡར་དེ་མར་འགྲོ་ཡ་ཡིན། ཨ་ནི་ཁ་སང་གི་དེ་ལ་ཡ་གྲོགས་ངན་སྤོང་བ་རྒྱལ་སྲས་ལག་ལེན་ཡིན་བྱས། ཨ་ནི་དེ་རིང་དེ་ཡ་ཨ་ནི་བཤེས་གཉེན་བསྟེན་ཚུལ་གྱི་སྐོར་དེ་ཡིན། དེ་ཡིན་དུས་ཙམ་པ་རྣམ་པ་ཚོ་གིས་མུ་མཐུད་བྱས་སྐད་ཤུགས་ཆེན་པོ་བྱས། ཨ་ནི་སྒྲ་དག་པོ་གསལ་པོ་བྱས་ནས་མར་ཀློག་ཡག་གི་འབད་བརྩོན་བྱེད་རོགས་བྱེད། ལགས་སོ། དང་པོ་དེ་ལ་ངེད་ཀྱིས་སྦྱོར་ཀློག་རྒྱག་གི་ཡིན་ད་རེད་བ། ཡི་གེ་རེ་རེ་བྱས་ནས་སྦྱོར་ཀློག་རྒྱག་གི་ཡིན་ད། སྒྲ་དག་པོ་བྱས་ནས་གསལ་པོ་བྱས་ནས་ཡིན་ད་རེད་བ། ལགས་སོ། ག་ང་གང་། ཞ་གི་གུ་ཞི་ག་ཞིག་བའོ་ས་ཏ་བཏགས་སྟ་འགྲེང་བུ་སྟེ་ན་བསྟེན། ན། ད་ངས་དེ་ནས་མར་སྦྱོར་ཀློག་རྒྱག་གི་ཡིན་རེད་བ། ཨ་ནི་ཁྱེད་རང་ཚོས་དེའི་རྐུབ་དེ་མཉམ་དུ་རྗེས་ཟློས་བྱེད་ཤོག་ཨ། ལགས་སོ། ག་ང་གང་། ཞ་གི་གུ་ཞི་ག་ཞིག་བའོ་ས་ཏ་བཏགས་སྟ་འགྲེང་བུ་སྟེ་ན་བསྟེན། ན། ཉ་འགྲེང་བུ་ཉེ་ས་ཉེས། པ། ཟ་ད་ཟད། འོ་ག་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་ར་འགྱུར། ཞ་གི་གུ་ཞི་ང་ཞིང་། ཡ་ན་རོ་ཡོ་ན་ཡོན། ཏ་ན་བསྟན། ཡ་ར་ཡར། ང་ན་རོ་ངོ་འ་གི་གུ་འི། ཟ་ལ་བཏགས་ཟླ། ལ་ཏ་བཏགས་ལྟ་ར་ལྟར། འོ་ཕ་འགྲེང་བུ་ཕེ་ལ་འཕེལ། འོ་ག་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་ར་འགྱུར། བ་འ་གི་གུ་འི། བའོ་ཤ་འགྲེང་བུ་ཤེ་ས་ཤེས། གའོ་ཉ་འགྲེང་བུ་གཉེ་ན་གཉེན། ད་མ་དམ། པ། ར་ང་རང་། ག་གི་གུ་གི། ལ་ཞབས་ཀྱུ་ལུ་ས་ལུས། བ་ས་བས། ཀ་ཡ་བཏགས་ཀྱ་ང་བརྐྱང་། གའོ་ཅ་འགྲེང་བུ་ཅེ་ས་ཅེས། པ་ར་པར། འོ་ཛ་གི་གུ་ཛི་ན་འཛིན། པ། ར་ག་བཏགས་རྒ་ཡ་བཏགས་རྒྱ་ལ་རྒྱལ། ས་ར་བཏགས་སྲ་ས་སྲས། ལ་ག་ལག་ལ་འགྲེང་བུ་ལེ་ན་ལེན། ཡ་གི་གུ་ཡི་ན་ཡིན། འོ་འདུག་སྦྱོར་ཀློག་ལྷོད་ལྷོད་ཅིག་བརྒྱབ་པ་བྱས། ད་ང་ཚོ་ཚང་མ་མཉམ་དུ་སྦྱོར་ཀློག་རྒྱག་གི་ཡིན་ད། ཏིས་མགྱོགས་པོ་བྱེད་ཀྱི་ཡིན་ད་རེད་བ། ལགས་སོ། མཉམ་དུ་ཡིན་ད། གཅིག་གཉིས་གསུམ། ག་ང་གང་། ཞ་གི་གུ་ཞི་ག་ཞིག་བའོ་ས་ཏ་བཏགས་སྟ་འགྲེང་བུ་སྟེ་ན་བསྟེན། ན། ཉ་འགྲེང་བུ་ཉེ་ས་ཉེས། པ། ཟ་ད་ཟད། འོ་ག་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་ར་འགྱུར། ཞ་གི་གུ་ཞི་ང་ཞིང་། ཡ་ན་རོ་ཡོ་ན་ཡོན། ཏ་ན་བསྟན། ཡ་ར་ཡར། ང་ན་རོ་ངོ་འ་གི་གུ་འི། ཟ་ལ་བཏགས་ཟླ། ལ་ཏ་བཏགས་ལྟ་ར་ལྟར། འོ་ཕ་འགྲེང་བུ་ཕེ་ལ་འཕེལ། འོ་ག་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་ར་འགྱུར། བ་འ་གི་གུ་འི། བའོ་ཤ་འགྲེང་བུ་ཤེ་ས་ཤེས། གའོ་ཉ་འགྲེང་བུ་གཉེ་ན་གཉེན། ད་མ་དམ། པ། ར་ང་རང་། ག་གི་གུ་གི། ལ་ཞབས་ཀྱུ་ལུ་ས་ལུས། བ་ས་བས། ཀ་ཡ་བཏགས་ཀྱ་ང་བརྐྱང་། གའོ་ཅ་འགྲེང་བུ་ཅེ་ས་ཅེས། པ་ར་པར། འོ་ཛ་གི་གུ་ཛི་ན་འཛིན། པ། ར་ག་བཏགས་རྒ་ཡ་བཏགས་རྒྱ་ལ་རྒྱལ། ས་ར་བཏགས་སྲ་ས་སྲས། ལ་ག་ལག་ལ་འགྲེང་བུ་ལེ་ན་ལེན། ཡ་གི་གུ་ཡི་ན་ཡིན། འོ་འདུག་སེ་ཡང་བསྐྱར་ཅིག་ཡིན་ད། ཏིག་མགྱོགས་ཡིན་ད། མཉམ་དུ་ཡིན་ད། གཅིག་གཉིས་གསུམ། ག་ང་གང་། ཞ་གི་གུ་ཞི་ག་ཞིག་བའོ་ས་ཏ་བཏགས་སྟ་འགྲེང་བུ་སྟེ་ན་བསྟེན། ན། ཉ་འགྲེང་བུ་ཉེ་ས་ཉེས། པ། ཟ་ད་ཟད། འོ་ག་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་ར་འགྱུར། ཞ་གི་གུ་ཞི་ང་ཞིང་། ཡ་ན་རོ་ཡོ་ན་ཡོན། ཏ་ན་བསྟན། ཡ་ར་ཡར། ང་ན་རོ་ངོ་འ་གི་གུ་འི། ཟ་ལ་བཏགས་ཟླ། ལ་ཏ་བཏགས་ལྟ་ར་ལྟར། འོ་ཕ་འགྲེང་བུ་ཕེ་ལ་འཕེལ། འོ་ག་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་ར་འགྱུར། བ་འ་གི་གུ་འི། བའོ་ཤ་འགྲེང་བུ་ཤེ་ས་ཤེས། གའོ་ཉ་འགྲེང་བུ་གཉེ་ན་གཉེན། ད་མ་དམ། པ། ར་ང་རང་། ག་གི་གུ་གི། ལ་ཞབས་ཀྱུ་ལུ་ས་ལུས། བ་ས་བས། ཀ་ཡ་བཏགས་ཀྱ་ང་བརྐྱང་། གའོ་ཅ་འགྲེང་བུ་ཅེ་ས་ཅེས། པ་ར་པར། འོ་ཛ་གི་གུ་ཛི་ན་འཛིན། པ། ར་ག་བཏགས་རྒ་ཡ་བཏགས་རྒྱ་ལ་རྒྱལ། ས་ར་བཏགས་སྲ་ས་སྲས། ལ་ག་ལག་ལ་འགྲེང་བུ་ལེ་ན་ལེན། ཡ་གི་གུ་ཡི་ན་ཡིན། འོ་འདུག་སེ་སྦྱོར་ཀློག་གང་ཐུབ་ཐུབ་བྱས་ནས་བྱེད་ཡ་བྱས། ད་འདིའི་རྗེས་ལ་ང་ཚོ་ཧྲོམ་འདོན་བྱེད་ཀྱི་ཡིན་ད་རེད་བ། རེ་རེ་བྱས་ནས་ཀློག་ཡ་བྱེད་པ་སྦྱོར་ཀློག་མ་བརྒྱབ་པ་བྱས། ཡ། དང་པོ་ངའི་རྗེས་ལ་ཁྱེད་རང་གིས་ཧྲོམ་འདོན་བྱེད་ཤོག་ཨ། ངའི་རྗེས་ལ་ཡིན་ད། རྗེས་ཟློས་བྱེད་ཤོག་ཨ། གང་། ཞིག་བསྟེན། ན། ཉེས། པ། ཟད། འགྱུར། ཞིང་། ཡོན། ཏན། ཡར། ངོས། ཟླ། ལྟར། འཕེལ། འགྱུར། བས། ཤེས། གཉེན། དམ། པ། རང། གི། ལུས། བས། ཀྱང་། ཅེས། པར། འཛིན། པ། རྒྱལ། སྲས། ལག་ལེན། ཡིན། འོ་ཡ། ད་ང་གཉིས་མཉམ་དུ་ཀློག་གི་ཡིན་ད། མཉམ་དུ་ཨ་ནི་ཡི་གེ་རེ་རེ་བྱས་ནས་ཡིན་ད། གཅིག་གཉིས་གསུམ། གང་ཞིག་བསྟེན་ན་ཉེས་པ་ཟད་འགྱུར་ཞིང་། ཡོན་ཏན་ཡར་ངོའི་ཟླ་ལྟར་འཕེལ་འགྱུར་བས། བཤེས་གཉེན་དམ་པ་རང་གི་ལུས་བས་ཀྱང་། གཅེས་པར་འཛིན་པ་རྒྱལ་སྲས་ལག་ལེན་ཡིན། འོ་ཡ། ད་མཉམ་ཏིས་མགྱོགས་ཟིན་ད། གཅིག་གཉིས་གསུམ། གང་ཞིག་བསྟེན་ན་ཉེས་པ་ཟད་འགྱུར་ཞིང་། ཡོན་ཏན་ཡར་ངོའི་ཟླ་ལྟར་འཕེལ་འགྱུར་བས། བཤེས་གཉེན་དམ་པ་རང་གི་ལུས་བས་ཀྱང་། གཅེས་པར་འཛིན་པ་རྒྱལ་སྲས་ལག་ལེན་ཡིན། ད་ཏིས་མགྱོགས་ཟིན་ད། གཅིག་གཉིས་གསུམ། གང་ཞིག་བསྟེན་ན་ཉེས་པ་ཟད་འགྱུར་ཞིང་། ཡོན་ཏན་ཡར་ངོའི་ཟླ་ལྟར་འཕེལ་འགྱུར་བས། བཤེས་གཉེན་དམ་པ་རང་གི་ལུས་བས་ཀྱང་། གཅེས་པར་འཛིན་པ་རྒྱལ་སྲས་ལག་ལེན་ཡིན། ཡང་བསྐྱར་ཡིན་ད། གང་ཞིག་བསྟེན་ན་ཉེས་པ་ཟད་འགྱུར་ཞིང་། ཡོན་ཏན་ཡར་ངོའི་ཟླ་ལྟར་འཕེལ་འགྱུར་བས། བཤེས་གཉེན་དམ་པ་རང་གི་ལུས་བས་ཀྱང་། གཅེས་པར་འཛིན་པ་རྒྱལ་སྲས་ལག་ལེན་ཡིན། འོ་འདུག་བྱས་ནས་གང་ཐུབ་ཐུབ་ཀྱིས་ཧྲོམ་འདོན་བྱེད་ཡག་ད་རེད་བ། ད་ང་ཚོ་ཚིག་འདི་ཡིན་ད། གཉིས་གཉིས་བྱས་ནས། ད་མཉམ་དུ་ཡིན་ད། གཅིག་གཉིས་གསུམ། གང་ཞིག་བསྟེན་ན་ཉེས་པ་ཟད་འགྱུར་ཞིང་། ཡོན་ཏན་ཡར་ངོའི་ཟླ་ལྟར་འཕེལ་འགྱུར་བས། བཤེས་གཉེན་དམ་པ་རང་གི་ལུས་བས་ཀྱང་། གཅེས་པར་འཛིན་པ་རྒྱལ་སྲས་ལག་ལེན་ཡིན། འོ་འདུག་བྱས་ནས་ད་ཏིག་མགྱོགས་ཟིན་ད། གང་ཞིག་བསྟེན་ན་ཉེས་པ་ཟད་འགྱུར་ཞིང་། ཡོན་ཏན་ཡར་ངོའི་ཟླ་ལྟར་འཕེལ་འགྱུར་བས། བཤེས་གཉེན་དམ་པ་རང་གི་ལུས་བས་ཀྱང་། གཅེས་པར་འཛིན་པ་རྒྱལ་སྲས་ལག་ལེན་ཡིན། འོ་འདུག་བྱས། ད་ང་ཚོ་ཡི་གེ་བཞི་བཞི་ཡིན་ད། འོ་ཡ། མཉམ་དུ་ཡིན་ད། གཅིག་གཉིས་གསུམ། གང་ཞིག་བསྟེན་ན་ཉེས་པ་ཟད་འགྱུར་ཞིང་། ཡོན་ཏན་ཡར་ངོའི་ཟླ་ལྟར་འཕེལ་འགྱུར་བས། བཤེས་གཉེན་དམ་པ་རང་གི་ལུས་བས་ཀྱང་། གཅེས་པར་འཛིན་པ་རྒྱལ་སྲས་ལག་ལེན་ཡིན། འོ་འདུག་བྱས་ནས། ད་ང་ཚོ་ཚང་མ་སྡེབ་གཅིག་ལ་མཉམ་དུ་འགྲོ་བཞིན་ད་རེད་བ། འོ་ཡ། གཅིག་གཉིས་གསུམ། གང་ཞིག་བསྟེན་ན་ཉེས་པ་ཟད་འགྱུར་ཞིང་། ཡོན་ཏན་ཡར་ངོའི་ཟླ་ལྟར་འཕེལ་འགྱུར་བས། བཤེས་གཉེན་དམ་པ་རང་གི་ལུས་བས་ཀྱང་། གཅེས་པར་འཛིན་པ་རྒྱལ་སྲས་ལག་ལེན་ཡིན། འོ་འདུག་བྱས་ནས་སྐྱོར་ཡ་ཐབས་ཤེས་བཏང་གིན་ད། ད་ཡང་བསྐྱར་ཡིན་ད། གང་ཞིག་བསྟེན་ན་ཉེས་པ་ཟད་འགྱུར་ཞིང་། ཡོན་ཏན་ཡར་ངོའི་ཟླ་ལྟར་འཕེལ་འགྱུར་བས། བཤེས་གཉེན་དམ་པ་རང་གི་ལུས་བས་ཀྱང་། གཅེས་པར་འཛིན་པ་རྒྱལ་སྲས་ལག་ལེན་ཡིན། གང་ཞིག་བསྟེན་ན་ཉེས་པ་ཟད་འགྱུར་ཞིང་། ཡོན་ཏན་ཡར་ངོའི་ཟླ་ལྟར་འཕེལ་འགྱུར་བས། བཤེས་གཉེན་དམ་པ་རང་གི་ལུས་བས་ཀྱང་། གཅེས་པར་འཛིན་པ་རྒྱལ་སྲས་ལག་ལེན་ཡིན། གང་ཞིག་བསྟེན་ན་ཉེས་པ་ཟད་འགྱུར་ཞིང་། ཡོན་ཏན་ཡར་ངོའི་ཟླ་ལྟར་འཕེལ་འགྱུར་བས། བཤེས་གཉེན་དམ་པ་རང་གི་ལུས་བས་ཀྱང་། གཅེས་པར་འཛིན་པ་རྒྱལ་སྲས་ལག་ལེན་ཡིན། གང་ཞིག་བསྟེན་ན་ཉེས་པ་ཟད་འགྱུར་ཞིང་། ཡོན་ཏན་ཡར་ངོའི་ཟླ་ལྟར་འཕེལ་འགྱུར་བའི། བཤེས་གཉེན་དམ་པ་རང་གི་ལུས་བས་ཀྱང་། གཅེས་པར་འཛིན་པ་རྒྱལ་སྲས་ལག་ལེན་ཡིན། འོ་འདུག་སེ་བྱས་བྱས་ཚང་མས་ཀྱིས་ཨ་ནི་དོ་སྣང་ཡག་པོ་བྱས་བྱས་སྦྱོང་བརྡར་གང་ཐུབ་ཐུབ་བྱས་ནས་ར། འོ་འདུག་སེ་གནང་རོགས་གནང་ཅེས་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ།